རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ངས་དེ་རིང་ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་ཡ་མཚན་བསྟོད་ཀྱི་རྩོམ་ཐུང་ཞིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་ཅིག་གསན་རོགས་གནང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ན་མོ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ནི། གང་དུ་སྐུ་བལྟམས་པའི་རིགས་ལྷ་རིགས་འཁོན་གདུང་ས་སྐྱ་པ་ཞེས་མཚན་མཆོག་གསུམ་པ་དང་ལྡན་པ་སྟེ། དེ་ཡང་བོད་ཀྱི་བཙུན་པའི་ཐོག་མ་སད་མི་བདུན་གྱི་ཡ་གྱལ་འཁོན་ཀླུ་དབང་སྲུང་བས་གཙོས། གསང་སྔགས་རྙིང་མའི་གྲུབ་ཐོབ་རིམ་པར་བྱུང་། འཁོན་དཀོན་མཆོག་རྒྱལ་པོས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་ཞབས་ལ་གཏུགས་ཏེ་ས་སྐྱའི་དགོན་པ་བཏབ། དེའི་སྲས་ས་ཆེན་ཀུན་དགའ་སྙིང་པོས་ལོ་ཆེན་ཁ་འབབ་བཞི་ལས་བརྒྱུད་པའི་རྒྱུད་མན་ངག་གི་ཆུ་རྒྱུན་ཐུགས་ཀྱི་རྒྱ་མཚོར་བསྐྱིལ་ཏེ། གདམས་ངག་གི་ཆུ་རྒྱུན་ཕབ་པས་མི་རྒྱུད་དང་ཆོས་རྒྱུད་གཉིས་ཀར་ས་སྐྱ་པ་ཞེས་གྲགས། དེའི་སྲས་རྗེ་བཙུན་སྐུ་མཆེད་གཉིས་ཀྱིས་མདོ་རྒྱུད་མན་ངག་དང་བཅས་པའི་བསྟན་པའི་རྨང་གཞི་བཤད་སྒྲུབ་འཁོར་ལོ་ཟུང་གི་བསྟན་པར་བཙུགས། ཆོས་རྗེ་ཁུ་དབོན་གཉིས་ལས་ཆོས་རྗེ་ས་སྐྱ་པཎྜི་ཏས་བོད་དུ་རིག་གནས་བཅུའི་སྲོལ་བཏོད་དེ། བོད་ཡུལ་མུན་པའི་སྨག་རུམ་དང་བྲལ་ཞིང་། ཧོར་ཡུལ་དུ་བྱོན་ཏེ་འཇིགས་པའི་འཕྲང་རོང་ལས་བསྐྱབས། འགྲོ་མགོན་ཆོས་རྒྱལ་འཕགས་པས་ཧོར་གྱི་རྒྱལ་པོ་ཀུབ་ལེ་ཁཱན་གྱི་དབུ་བླ་མཛད་དེ་གསང་སྔགས་ཀྱི་དབང་ཡོན་དུ་བོད་ཆོལ་ཁ་གསུམ་ཕུལ་ཏེ་ཆོས་སྲིད་ལུགས་གཉིས་ཀྱི་འཁོར་ལོ་བོད་ཆོལ་ཁ་གསུམ་དུ་བསྒྱུར་ནས་བོད་འབངས་ཞི་བདེའི་དཔལ་གྱིས་བསྐྱངས། མདོར་ན། རྗེ་བཙུན་གོང་མ་ལྔ་སོགས་སྐྱེས་བུ་དམ་པ་ཟམ་མ་ཆད་པར་བྱོན་པའི་རིགས་ཕུན་སུམ་ཚོགས་པར་སྐུ་བལྟམས། སྐུ་ན་ཆུང་དུས་ནས་མནལ་གྱི་འོད་གསལ་ཟིན་པ་དང་། དད་པ་དང་སྙིང་རྗེ་སོགས་དམ་པའི་ཡོན་ཏན་མེ་ཏོག་དང་དྲི་མ་བཞིན་ལྷན་སྐྱེས་སུ་མངའ། གུས་པ་དང་འདུན་པ་དང་བརྟུལ་ཕོད་པའི་བརྩོན་འགྲུས་ཀྱི་སྦྱོར་བས་དགེ་བའི་བཤེས་གཉེན་དམ་པ་གངས་རི་ལྟ་བུ་བསྟེན་ནས་བོད་གངས་ཅན་དུ་དར་བའི་ཆོས་ཀྱི་བདུད་རྩིའི་ཆུ་རྒྱུན་ཀུན་ཐུགས་ཀྱི་རྒྱ་མཚོར་འདུས་པར་གྱུར་ཏེ། སྡེ་སྣོད་འཛིན་པ་དང་གསང་སྔགས་འཛིན་པའི་གཙུག་རྒྱན་དུ་གྱུར། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་སོགས་བླ་མ་ལྷག་པའི་ལྷར་གཟིགས་ཏེ་དམ་ཚིག་རྣམ་པར་དག་པ་དང་སྒོམ་པའི་ཏིང་ངེ་འཛིན་ལ་མངའ་འབྱོར། མདོ་རྒྱུད་མན་ངག་གི་བཀའ་སྲོལ་ཚང་ལ་མ་ནོར་བའི་ཆོས་ཀྱི་ཆར་རྒྱུན་མི་ཆད་པར་ཕབ་སྟེ། གདུལ་བྱ་དཔག་ཏུ་མེད་པ་སྨིན་གྲོལ་གྱི་ཞིང་ལ་བཀོད། སངས་རྒྱས་ཀྱི་ཆོས་སྤྱི་དང་ཁྱད་པར་བོད་དུ་དར་བའི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་དཔལ་ལྡན་ས་སྐྱ་པའི་བསྟན་པ་རིན་པོ་ཆེ་མདོ་རྒྱུད་མན་ངག་གི་རྒྱུན་མི་ནུབ་པར་སྤེལ་གནང་བར་མཛད། འགྲོ་བ་སེམས་ཅན་སྤྱི་དང་བྱེ་བྲག་བོད་ཀྱི་སྐྱེ་འགྲོའི་བདེ་ཐབས་ཆེད་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ལམ་སྟོན་ལ་ཤར་བསྐྱོད་བྱེད་དགོས་པའི་ལམ་སྟོན་ཡང་ནས་བསྐྱར་དུ་གནང་སྟེ། ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་ཀྱིས་བོད་ཀྱི་ཆོས་སྲིད་ཀྱི་གདུགས་དཀར་དགུང་དུ་འདེགས་པར་མཛད། མདོར་ན་ཐོག་མར་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས། བར་དུ་རིག་པའི་གནས་སྤྱི་དང་ཁྱད་པར་མདོ་སྔགས་ཀྱི་གཞུང་མན་ངག་བཅས་པར་ཐོས་བསམ་གྱིས་སྒྲོ་འདོགས་བཅད། ཐ་མར་ཐོས་དོན་སྒྲུབ་པ་སྙིང་པོར་མཛད་དེ། མཐའ་མེད་པའི་སྙིང་རྗེ་ཆེན་པོས་འགྲོ་བ་དཔག་ཏུ་མེད་པའི་དོན་མཛད་པའོ། མཐར་མགོན་པོ་གང་ཉིད་བདག་སོགས་མགོན་མེད་པ་རྣམས་ལ་མགོན་དང་སྐྱབས་མེད་པ་རྣམས་ལ་སྐྱབས། དཔུང་གཉེན་མེད་པ་རྣམས་ལ་དཔུང་གཉེན་དུ་ཐུགས་བརྩེ་བས་དགོངས་ཏེ་སྐུ་ཚེ་ཡུན་རིང་དུ་བཞུགས་པར་གསོལ་བ་འདེབས་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་སྨོན་འདུན་ཞུའོ། ཐུགས་རྗེ་གནང་།